བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་མཚོན་ཆ་ག་དུས་བྱུང་བ། ལོ་རྒྱུས་ཆེན་མོ་སོགས་ལས། དང་པོར་གནོད་སྦྱིན་ནག་པོ་ཞེས་བྱ་བྱུང་། ཡུལ་གྱི་མིང་ཡང་བཟང་ཡུལ་རྒྱན་མེད་བཏགས། ལག་ཆར་མདའ་གཞུ་འཕེན་པ་དེ་ནས་བྱུང་། གཉིས་པ་རེ་ལྡེ་མགོ་ཡག་བདུད་ཀྱིས་བྱས། ཡུལ་གྱི་མིང་ཡང་བདུད་ཡུལ་གླིང་དགུ་ཟེར། སྟ་རི་དགྲ་སྟ་དུས་འདིར་ལག་ཆར་བྱུང་། གསུམ་པ་གཉའ་རེངས་ཁྲག་མེད་སྲིན་གྱིས་བྱས། ཡུལ་གྱི་མིང་ཡང་ནག་པོ་དགུ་ཡུལ་ཟེར། ལག་ཆར་སྲིན་མོ་རྐང་དང་མགྱོགས་གཉིས་བྱུང་། བཞི་པ་དམར་ལྕམ་ཞེས་བྱ་ལྷ་ཡིས་བྱས། ཡུལ་གྱི་མིང་ནི་ལྷ་ཡུལ་གུང་ཐང་ཟེར། ལག་ཆར་ཁ་ཐོའམ་རྩེ་གསུམ་འདི་ནས་བྱུང་། ཞེས་སོགས་ཀྱིས་གདོད་མའི་དུས་སྐབས་སུ་བོད་ལ་མཚོན་ཆ་བྱུང་སྟངས་སྐོར་ཅུང་ཁ་གསལ་བསྟན་ཡོད། མངའ་མཛད་བཅུའི་ཐོག་མ་གནོད་སྦྱིན་ནག་པོས་བོད་ལ་དབང་བསྒྱུར་བའི་སྐབས་མདའ་གཞུ་བྱུང་བ་དང་། གཉིས་པ་རེ་ལྡེ་མགོ་ཡག་བདུད་ཀྱིས་བོད་ལ་དབང་བསྒྱུར་བའི་སྐབས་སྟ་རི་བྱུང་བ། གསུམ་པ་གཉའ་རེངས་ཁྲག་མེད་སྲིན་གྱིས་བོད་ལ་དབང་བསྒྱུར་བའི་སྐབས་སྲིན་མོའི་རྐང་དང་མགྱོགས་བྱུང་བ། བཞི་པ་དམར་ལྕམ་ལྷ་ཡིས་བོད་ལ་དབང་བསྒྱུར་བའི་སྐབས་ཁ་ཐོའམ་རྩེ་གསུམ་བྱུང་བ། ལྔ་པ་བཙན་གྱིས་བོད་ལ་དབང་བསྒྱུར་བའི་སྐབས་མདུང་བྱུང་བ། དྲུག་པ་འདྲེ་ཡིས་བོད་ལ་དབང་བསྒྱུར་བའི་སྐབས་འུར་རྡོ་བྱུང་བ། བདུན་པ་མ་སངས་སྤུན་དགུས་བོད་ལ་དབང་བསྒྱུར་བའི་སྐབས་གདོང་རལ་ཕུབ་ཆུང་བྱུང་བ། བརྒྱད་པ་ཀླུ་ཡིས་བོད་ལ་དབང་བསྒྱུར་བའི་སྐབས་ཆུ་གྲི་བྱུང་བ་བཅས། གནའ་སྔ་མོ་ནས་བོད་ལ་མཚོན་ཆའི་རིགས་མ་འདྲ་བ་སྣ་ཚོགས་བྱུང་ཡོད་པ་ནི་ལོ་རྒྱུས་དེ་དག་ལས་ཤེས་ཐུབ། སྤྱིར་འགྲོ་བ་མིའི་ལོ་རྒྱུས་ནང་། ཐོག་མར་རྡོ་དང་དབྱུག་པ་སོགས་མཚོན་ཆར་བེད་སྤྱོད་བྱེད་པའི་བློ་ཐབས་རྙེད་པ་ནས། རིམ་གྱིས་རྡོ་དང་རུས་པ་སོགས་ལ་རྣོ་བཏོན་ཏེ། རྡོ་གྲི་དང་རུས་གྲི་ལྟ་བུའི་མཚོན་ཆའི་རིགས་སྣ་ཚོགས་བཟོ་བའི་ལག་ཤེས་དར་འཕེལ་བྱུང་ཡོད། བོད་དུ་རྡོ་ཆས་དང་རུས་ཆས་གཉིས་ལས་རྡོ་ཆས་བྱུང་སྔ་བ་དང་། རུས་ཆས་བྱུང་ཕྱི་བ་ཡིན་ནམ་སྙམ་སྟེ། གོང་དུ་བཤད་པ་ལྟར། སྲིན་མོའི་རྐང་རུས་ལག་ཆར་བེད་སྤྱོད་བྱས་པ་ནི། མངའ་མཛད་གསུམ་པ་སྲིན་པོ་གཉའ་རེངས་ཁྲག་མེད་ཀྱིས་དབང་བྱེད་པའི་སྐབས་སུ་བྱུང་བ་ལོ་རྒྱུས་རྣམས་སུ་གསལ་བས་ཡིན། དེང་རབས་ལོ་རྒྱུས་ནང་རྡོ་ཆས་རྙིང་མ་དང་གསར་མ་ཞེས་བཤད་སྲོལ་ཡོད་པ་ལྟར། བོད་ཀྱི་འགྲོ་བ་མིའི་འཕེལ་རིམ་གྱི་ལོ་རྒྱུས་ནང་དུ་ཡང་རྡོ་ཆས་གསར་རྙིང་གི་བརྒྱུད་རིམ་དེ་བྱུང་ཡོད་པ་ནི། བོད་ཀྱི་ཡུལ་གྲུ་སྟོད་སྨད་བར་གསུམ་ནས་རྡོ་ཆས་རྙིང་མའི་སྐབས་ཀྱི་རྡོ་གྲི་དང་། རུས་གྲི་སྣ་ཚོགས་བྱུང་དང་འབྱུང་བཞིན་པ་ལས་གསལ་པོ་རྟོགས་ཐུབ་ལ། གནའ་སྔ་མོའི་འབྲེག་གཏུབ་ཀྱི་ལག་ཆ་མང་ཆེ་བ་ནི་བཟོ་དབྱིབས་ལེགས་ཤིང་ཞིབ་ཚགས་ཆེ་བ་ཤ་སྟག་ཡིན་པས། བོད་དུ་རྡོ་ཆས་དང་རུས་ཆས་བཟོ་སྐྲུན་གྱི་ལག་རྩལ་འཕེལ་རྒྱས་སུ་ཕྱིན་ཡོད་པ་རྟོགས་ཐུབ། བོད་ལ་མཚོན་ན། ཐོག་མའི་སྐབས་རྡོ་གྲི་དང་། རྡོའི་སྟ་རེ། རྡོའི་མདུང་། རལ་གྲི་དང་། རུས་ཁབ། རུས་སྦུག་སོགས་རྡོ་དང་རུས་པས་རྒྱུ་ཆ་བྱས་པའི་མཚོན་ཆའི་རིགས་སྣ་ཚོགས་བཟོ་བ་དང་། སྣོད་ཆས་མང་ཆེ་བ་ཡང་ཤིང་དང་འཇིམ་པ་ལས་བཟོས་པ་ཤ་སྟག་ཡིན་པ་མ་གཏོགས། ལྕགས་རིགས་ཀྱི་མཚོན་ཆ་དང་སྣོད་ཆས་རིགས་གཏན་ནས་བྱུང་མེད་པ་ནི། བོད་ལ་ལྕགས་དང་ཟངས་སོགས་ཀྱི་གཏེར་ཁ་འདོན་པ་དང་། ལྕགས་རིགས་ཞུན་སྦྱང་བྱེད་པའི་རྣམ་དཔྱོད་ཀྱི་རྩལ་དང་ལག་རྩལ་དུས་ཕྱིས་སུ་མ་གཏོགས་བྱུང་མེད་པའི་དབང་གིས་ཡིན་ངེས། འོ་ན། བོད་ཀྱི་ལོ་རྒྱུས་ནང་མཚོན་ཆའི་རིགས་ཐོག་མར་གསར་གཏོད་བྱེད་མཁན་སུ་ཡིན་ནམ་ཞེ་ན། འགྲོ་བ་མིའི་ལོ་རྒྱུས་འཕེལ་རིམ་ནང་རིག་རྩལ་དང་ལག་རྩལ་མང་པོ་ཞིག་ནི་མིའི་འཚོ་བའི་ཉམས་མྱོང་གི་ཁྲོད་ནས་རང་བཞིན་གྱིས་བྱུང་བ་ཞིག་མ་གཏོགས། གསར་གཏོད་བྱེད་མཁན་གྱི་གང་ཟག་བྱེ་བྲག་པ་ཞིག་ངོས་འཛིན་བྱེད་ཐུབ་ཀྱི་མེད་པ་ལྟར། རྡོ་དང་རུས་པ་སོགས་ཀྱི་རྒྱུ་ཆ་ལས་བྱས་པའི་མཚོན་ཆའི་རིགས་མ་འདྲ་བ་སྣ་ཚོགས་བྱུང་ཡོད་པ་དེ་དག་ཀྱང་། འགྲོ་བ་མིའི་ཐུན་མོང་དང་མཉམ་འདུས་ཀྱི་འཚོ་བའི་ཉམས་མྱོང་ཁྲོད་ནས་རང་བཞིན་གྱིས་བྱུང་བ་ཞིག་མ་གཏོགས། མཚོན་ཆ་གསར་གཏོད་བྱེད་མཁན་གང་ཟག་འདི་ཡིན་ཞེས་སྐྱེས་བུ་བྱེ་བྲག་པ་ཞིག་ངོས་འཛིན་བྱ་རྒྱུ་མེད་པ་རེད། གདོད་མའི་དུས་ཀྱི་འགྲོ་བ་མིའི་འཚོ་བའི་ཁྲོད་ཅ་དངོས་གང་འདྲ་ཞིག་ཡིན་ཡང་། ཉིན་རེའི་འཚོ་བའི་བརྒྱུད་རིམ་ཁྲོད་དགོས་མཁོ་ལ་བསྟུན་ནས་བཟོས་པ་ཁོ་ན་མ་གཏོགས། རྒྱུ་རྫས་གྲངས་གསོག་དང་རྒྱས་སྤྲོས་ཀྱི་ངོ་བོའི་ཐོག་ནས་ཅ་དངོས་བཟོ་སྐྲུན་བྱེད་པའི་འདོད་རྔམ་མེད་ཚོད་འདུག་ལ། དགོས་མཁོ་ལས་ལྷག་པའི་ཅ་དངོས་བཟོ་སྐྲུན་དང་ཉར་ཚགས་བྱེད་པའི་གོམས་གཤིས་ནི་དེ་བས་ཀྱང་མེད་ཚོད། འདིའི་རྒྱུ་མཚན་གཙོ་བོ་ནི། སྐབས་དེར་འཇིག་རྟེན་གྱི་ཁམས་འདིར་མིའི་འདོད་རྔམ་སྤེལ་མཁན་གྱི་ཚོང་རྟགས་དང་བཟོ་གྲྭ་མེད་པའི་རྒྱུ་མཚན་གྱིས་ཡིན་ངེས་སྙམ། གདོད་མའི་དུས་སྐབས་སུ་བོད་ལ་འབྲུ་རིགས་འདེབས་ལས་བྱེད་པའི་སོ་ནམ་ཞིང་ལས་ཤུགས་ཆེར་མ་དར་བས། མི་མང་ཆེ་བས་རི་དྭགས་རྔོན་པའི་ཤ་ཁྲག་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་པ་ནི། འགྲོ་བ་མི་སྤྱི་ཡོངས་ཀྱི་ལོ་རྒྱུས་འཕེལ་རིམ་གྱི་གནས་སྟངས་ཐུན་མོང་བ་ཞིག་ཡིན། རི་དྭགས་རྔོན་པའི་སྐབས་སུ་ལག་ཆ་དགོས་མཁོ་ཆེ་ཤོས་ནི་མདའ་གཞུ་དང་། གྲི། མདུང་། སྟ་རེ་སོགས་ཡིན་པ་ནི་སྨོས་མ་དགོས། མགྱོགས་རྩལ་ཆེ་བའི་རི་དྭགས་ཀྱི་རིགས་མདའ་གཞུ་ལ་བརྟེན་ནས་རྔོན་པ་དང་། མདུང་ལ་སོགས་པས་ཉེ་ས་ནས་གསོད་ཐུབ་པའི་རི་དྭགས་ཀྱང་མང་པོ་ཡོད། རི་དྭགས་བཤའ་བ་དང་ཤ་རུས་ཆུ་གཏུབ་བྱེད་པའི་སྐབས། གྲི་དང་སྟ་རེ་བེད་སྤྱོད་བྱེད་ཀྱི་ཡོད་པ་ནི་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། གནའ་མིའི་གཏམ་དཔེར། ཆུ་ལ་ཟད་པའི་སྐྱོགས་དང་། ནགས་ལ་ཟད་པའི་སྟ་རེ། ཞེས་བཤད་སྲོལ་ཡོད་པ་ལྟར། གདོད་མའི་དུས་སྐབས་ནས་བཟུང་ཅ་དངོས་གང་འདྲ་ཞིག་ཡིན་ཡང་། སོ་སོ་ལ་བེད་སྤྱོད་ཀྱི་ཡུལ་དུས་མ་འདྲ་བ་རེ་ཡོད་པ་ཡིན། རིམ་གྱིས་རྡོ་ཆས་དང་རུས་ཆས་བཟོ་སྐྲུན་གྱི་ལག་རྩལ་འཕེལ་རྒྱས་སུ་ཕྱིན་པ་དང་མཉམ་དུ། རྡོ་དང་རུས་པའི་མཚོན་ཆ་སྤུས་ཇེ་དག་དང་། ཕུན་སུམ་ཇེ་ཚོགས་སུ་གྱུར་ཏེ། རི་དྭགས་རྔོན་པའི་སྐབས་རྐྱང་པ་མ་ཡིན་པར། མཚོན་ཆའི་རིགས་མང་པོ་ཞིག་ནི་རང་གི་མངའ་ཐང་དང་ས་ཁོངས་རྒྱ་སྐྱེད་བྱེད་པའི་དྲག་པོའི་སྟོབས་ཤུགས་ནུས་པ་ལྡན་པ་ཞིག་ཏུ་བེད་སྤྱོད་བྱེད་པའི་བློ་ཐབས་རྙེད་པ་རེད། ཕྱི་ལོའི་དུས་རབས་དང་པོའི་ཡས་མས་སུ། བོད་དུ་ལྕགས་ཀྱི་གཏེར་ཁ་འདོན་པའི་སྲོལ་བྱུང་བ་མ་ཟད། རིམ་གྱིས་ལྕགས་རིགས་ཞུན་སྦྱང་གི་ལག་རྩལ་འཕེལ་རྒྱས་སུ་ཕྱིན་པར་བརྟེན་ནས། རྒྱུན་གྱི་འཚོ་བའི་ཁྲོད་བེད་སྤྱོད་ཆེ་བའི་མཚོན་ཆ་དང་། སྣོད་ཆས་ཀྱི་རྒྱུ་ཆ་ལ་ཡང་འགྱུར་བ་ཕྱིན་ཏེ། ལྕགས་རིགས་ཀྱི་རྒྱུ་ཆ་བྱས་པའི་མདའ་གཞུ་དང་། གྲི། སྟ་རེ། མདུང་སོགས་ཀྱི་མཚོན་ཆ་དང་། སྣོད་ཆས་སྣ་ཚོགས་བཅས་བཟོ་སྐྲུན་གྱི་ལག་རྩལ་དར་ཡོད། འཛམ་གླིང་གི་ཡུལ་གྲུ་མང་ཆེ་བར་ལྕགས་རིགས་ཀྱི་གཏེར་ཁ་འདོན་པ་དང་། མཚོན་ཆ་བཟོ་སྐྲུན་གྱི་ལག་རྩལ་འཕེལ་རྒྱས་སུ་ཕྱིན་ཏེ། དེང་སང་མཛུབ་རྩེ་འགུལ་སྐྱོད་བྱས་པ་ཙམ་གྱིས་འཛམ་གླིང་ཡོངས་རྫོགས་དུས་གཅིག་ལ་གས་གཏོར་བྱེད་ཐུབ་པའི་མཚོན་ཆ་ནུས་ཤུགས་ལྡན་པ་རེ་བཟོ་སྐྲུན་ཐུབ་པའི་ལག་རྩལ་མངོན་འགྱུར་བྱུང་ཡོད་ཀྱང་། བོད་ནི་གནས་སྟངས་དེ་ལས་ལྡོག་སྟེ། ད་དུང་ཡང་གནའ་སྔ་མོའི་མདའ་མདུང་དང་། གྲི་རིང་ཐུང་། སྟ་རེ་ཆེ་ཆུང་ཙམ་མ་གཏོགས། དེང་རབས་ཚན་རིག་ལག་རྩལ་ནི་ཤིན་ཏུ་རྗེས་ལུས་ཀྱི་གནས་སྟངས་རང་སོར་ལྷག་ཡོད། ཏུན་ཧོང་ཡིག་རྙིང་ལས། ལྷའི་སྐོར་རྡུང་རང་འདེབས་དང་། རལ་གྲི་རང་གཅོད་དང་། ཁྲབ་རང་གོན། ཕུབ་རང་ཟུར་ལ་སོགས་པ། ཞེས་སོགས་གསལ་བ་ལས། དུས་ཡུན་རིང་པོའི་གོང་ནས་བོད་ལ་མདུང་དང་རལ་གྲི། ཁྲབ། ཕུབ་སོགས་ཀྱི་བཟོ་རྩལ་གྱི་ལག་ཤེས་ཚད་ངེས་ཅན་ཞིག་ཏུ་སླེབས་པ་གསལ་པོ་ཤེས་ཐུབ་ལ། རྒྱ་བོད་ཡིག་ཚང་ཆེན་མོ་ལས། དེ་གོང་བོད་རང་ལ་རལ་གྲིའི་བརྡ་ཆད་མེད་པ་ལ། རྒྱལ་པོ་གྲི་གུམ་བཙན་པོའི་དུས་སུ་ཕུལ་ཟིན་དུ་བྱུང་བའི་གསང་སྙན་དུ། མི་སྲིན་བུ་སྤུན་དགུས་བརྡུངས་པའི་གྲི། བོད་རལ་དགུ་སེ་བྱ་བ་བྱུང་ཞེས་གསལ་བ་ལས། བོད་རལ་དགུ་སེ་ཞེས་བྱ་བ་ནི་བཙན་པོ་གྲི་གུམ་བཙན་པོའི་སྐུ་དུས་སུ་བྱུང་བ་གསལ་སྟོན་མཛད་ཡོད། བོད་ཀྱི་ཡབ་མེས་གོང་མ་རྣམས་ཀྱིས་ལོ་ངོ་སྟོང་ཕྲག་མང་པོའི་རིང་མདའ་གཞུ་དང་མདུང་གྲི་ལྟ་བུའི་མཚོན་ཆ་དཀྱུས་མའི་རིགས་ལ་བརྟེན་ནས་ཉིན་རེའི་འཚོ་བའི་དགོས་མཁོ་སྒྲུབ་པ་དང་མཉམ་དུ། རང་གི་ཚེ་སྲོག་སྲུང་སྐྱོབ་བྱེད་པ་དང་། གཅན་གཟན་གདུག་པ་ཅན་མང་པོ་གནས་ནས་ཕྱུང་སྟེ། གནམ་གཤིས་རྩུབ་རིགས་ཆེ་བའི་མཐོ་སྒང་འདིར་གཏན་འཇགས་ཀྱི་ཕ་གཞིས་འཛུགས་ཐུབ་ཡོད་པ་མ་ཟད། རང་བྱུང་ཁམས་ཆེན་པོ་འདིའི་སྣོད་བཅུད་གཉིས་ཀ་ལ་དབང་བསྒྱུར་བྱེད་ཐུབ་ཡོད་པ་ནི། ཡབ་མེས་གོང་མ་རྣམས་ལས་ལ་བརྩོན་ཞིང་དཔའ་ངར་ཅན་ཤ་སྟག་ཡིན་པའི་མཚོན་རྟགས་གསལ་པོ་ཞིག་ཡིན། ཐོག་མའི་སྐབས་ཀྱི་མཚོན་ཆ་མང་པོ་ཞིག་ནི་དུས་ཕྱིས་སུ་བེད་སྤྱོད་མེད་པར་གྱུར་ཡོད་ལ། མཚོན་ཆ་རིགས་ཤིག་ནི་དུས་ཕྱིས་སུ་རྩེད་ཆས་ཙམ་གྱི་ངོ་བོར་གྱུར་ཏེ། མཚོན་ཆའི་ནུས་པ་དང་སྤྱོད་སྒོ་མེད་པར་གྱུར་ཡོད། སྔ་མོའི་མཚོན་ཆའི་རིགས་མང་པོ་ཞིག་ནི་དེང་སང་འགྲེམས་སྟོན་ཁང་ཁག་ཏུ་འབྱོར་བཞིན་ཡོད་པ་ནི། མཚོན་ཆ་དེ་བེད་མེད་དུ་གྱུར་པའི་མཚོན་རྟགས་གསལ་པོ་ཞིག་ཡིན།